ཚོང་ཡག་པོ་བྱུང་བ་ཤོག་སྨོན་ལམ་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། ये धरती पर बस पूजा करने आता है, इसलिए हमको पूजा चाहिए। མ་རེད། ཨེ་འདི་འདི་འདི་བྱེད་མེད་ར། ཨེ་འདི་འདི་བྱེད་ཡོད། ཨོ་འདི་ར་སོ་འདི་སོ་འདི་ལས་བ་ཞིག་ཡ། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ང་ཚོ་ཁྲོམ་ས་ག་འདྲ་སྒོ་ཕྱེ་གི་ཡོད་མེད་འདི་ཁྱེད་ཚོར་སྟོན་ཡིན། ཁྲོམ་ས་སྒོ་ཕྱེ་དུས་ཀྱི་གནས་སྟངས་དང་གཅིག་ཡོད་རོ། ཕྲེཤ་ནེ་སི་ཡོད་རོ། འདི་ཁྱེད་ཚོར་སྟོན་ཡིན། ཚང་མ་ལ་སྤྲོ་ཡོད་རེ་བ་ཡོད། ད་ཚང་མ་སྒོ་ཕྱེ་དུས་རེད་ཚང་མ། ཨ་ནི་ཁོ་རང་དེ་སྒོ་ཕྱེ་དུས་ཤག सबसे बड़ा। Yes, sir. Command फौजी आदमी। Attention. Video वाला पाहिजे। और सर? बस कुछ नहीं। बढ़िया ना? बोनी चलेगा? बोनी अभी करेगा। अभी करेगा, टमाटम ना? हाँ। और ये तो शर्मिला है। Yes. འདི་འདི་ལྟ་བ་ཟེར་ཏེ་ཁྲོམ་ས་དེ་ད་ལྟ་དེ། ཁྲོམ་ས་དེ་སྒོ་ཕྱེ་བའི་སྐབས་ལ་རེད། ཨ་ནི་ཁ་ཤས་དེ་ད་ལྟ་སྦྱིན་བདག་ཁ་ཤས་སླེབས་མི་འདུག་སྦྱིན་བདག་ཁ་ཤས་སླེབས་མི་འདུག་ཨ་ནི་ཁོ་རང་དེ་देखो, अभी अभी खुला है ना? हाँ। नाम क्या है? नाम शाहरुख। शाहरुख खान आ गया। खान आ गया। अरे, देखो, अभी ये भैया खोल रहा है अभी, है ना? चाचा, चाचा, ये हमारे चाचा, मदन चाचा। मदन चाचा अभी ये खोल रहा है। देखो दे, ཨོ། ཡ་ཡ། ཨ་ནི་ང་ཚོ་དེ་ཚང་མ་དེ་བྱེད་དུས་རེད། ཁ་ལོར་ད་ལྟ་ཚོང་སྒོ་ཕྱེ་བའི་སྐབས་ལ་རེད། ཨ་ནི་མི་སུ་གང་ཅིག་མི་འདུག་ང་རང་བཟང་ཤོས་རུ་བྱས། ཨ་ནི་དེ། ཨ་ནི་ཚོ་ཉི་མ་ཚེ་རིང་གཅིག་ལ་ཡོད། ངའི་གཟིགས་མོ་ལེན་མཁན་གཅིག་ལ་ཡོད། གཅིག་ལ་འགྲོ་མེད། མི་སིམ་པལ། ཚོགས་ཞུགས་གནང་ལ་དང་ཚོགས་ཞུགས་གནང་ལ་རུ་ཆེ། ཚོགས་ཞུགས་གནང་། ཨོ་ད་འགྲིག་སོང་། Thank you. ཨ་ནི་ཉི་མ་དེ་རིང་ཨིན་དྲ་རུ་སི་ཊར་ཊི་བྱེད་རེད། ཨ་ནི་དུས་ནས་བྱུག་ར་ཚང་མ་ལ། ཨ་ནི་ད་ང་ཚོ་ཆ་བ་ལ་སླེབས་ཏེ་ཆ་དེ་ན། མ་ཆ་བཏུང་མེད། བཏུང་ད། ཆ་བཏུང་། ངས་དེ་སྦྱིན་བདག་ཐོན་ད་རེད། मी? मी चालू केला? अरे बटन हो यार, दबली असेल। संजू, संजू भाऊ, सकाळी सकाळी ཁོ་བོད་སྐད་དཔེ་ཚོགས་ཡོད་ད་ཁོ་ཡ། ཁོ་ང་ཚོ་ཆུང་ཆུང་ནས་ང་ཚོ་བོད་པ་མཉམ་དུ་བསྡད་ནས་ཡ། བོད་པ་འགྲོ་ཡོད་རེད་ད་གཅིག་པུ་གཅིག་ཀྱང་། ཨ་ནི་མ་ཡིས་ལབ་ད་ཅིག་སྐད་ཆ་ཅིག་ཆུང་ཆུང་། གར་ཤོག་ད། ག་རེ་ཡིན། ལ་ཡ་ད་ག་མེད་ད། ཁྲོམ་ས་ནང་ལོགས་འགྲོ་དགོས་རེད། སེ་ཊིང་བྱེད་དགོས་རེད། སེ་ཊིང་ད་ཇོག་འགྲོ་ཡིན་གྱི་རེད་ད་ཆེ། ཆེ་ཤ་གྱོན་ནི་ཤི། སེ་ཊིང་དཔེ་ཡག་པོ་བྱེད་རུ་ཁོ་ར་ཡ། ཨ་ནི། མ་ཡི་ཚོང་ང་འདྲ་འདུག་འོན་ཏེ་སི་ལ་ད། ཉིན་གུང་ཆུ་ཚོད་12་ལས་བོ་ནི་ཕོག་མི་འདུག་ར། 12་རྗེས་ལ་ཁ་ལག་ཟ་ར་བོ་ནི་ཕོག་འདུག་ཨ་ལེ། ད་གནམ་གཤིས་ཚ་བོ་རེད་དོ། འོ་དེ་གི། གནམ་གཤིས་གྲང་མོ་ཡིན་ན་ད་ཞོགས་ཀ་སྔ་པོ་ནས་ཀ་སི་ཊ་མར་ཡོད་རེད་ད། སྐྱ་ཧ་ན་སྐྱ་ཧ་ན་ལན་ཁ་དར་བསྡད་ཀྱི་ཡོད། ཨ་ལེ། ཨ་ནི་མ་ཡི་གཞིས་ཆགས་ག་ནས་རེད། གཞིས་ཆགས་ང་དེ་ཁར་ས། ཨར་ཇུ་ནི་མོར་གང་ཏ་ལུ་ཀ་གོན་དེ་ཌིས་ཊིག། ད་ཡག་པོ་ལབ་ད་ཡ། ང་ཚོ་གཞིས་ཆགས་ཀྱི་མིང་ལབ་ད་ཡ། ཊི་བེཊ་ཀེམ། བན་དྷ་ར་གཞིས་ཆགས་ལབ་ད་ཡ། ཨ་རེ་ཊི་བེཊ་ཀེམ་ལབ་དགོས་རེད། བན་དྷ་ར་ད་ཉི་མ་ཇི་ལ་ར་འོ་དེ་གི་བན་དྷ་ར་མིང་ཐོན་རེད། ད་ང་ཚོ་བོད་པ་མི་ཚང་མ་ཡི་ཁ་ལབ་དགོས་རེད། བན་དྷ་ར་བན་དྷ་ར་ལབ་དགོས་རེད་ད། བན་དྷ་ར་ལབ་འོ་འདི་ལབ་དགོས་རེད་ད། ཨ་ནི་བན་དྷ་ར་མ་རེད། བན་དྷ་ར་རེད། བན་དྷ་ར། བན་དྷ་ར་རེད། བན་དྷ་ར་ལབ་ན་ཡ་པིའུ་ལ་ལབ་དགོས་རེད་ད། བན་དྷ་ར་ལབ་ན། ཨོ་དེ་རེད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 ། ཨ་ནི་མ་ཞིག་ཁ་ལོར་ད་ཚོང་གི་ས་ཆ་ག་བ་ག་འགྲོ་མྱོང་ཤི་ར། ང་སི་ཊར་ཊིང་ལ་ད་ཅན་དར་པུར་ཁོ་རང་ལ་ཡིན། 2009་ནས། ཨ་ལེ། འདི་རྗེས་ལ། འདི་རྗེས་ལ་ནི་ཟླ་བ་གཉིས་ནག་པུར་འགྲོ། ཨ་ལེ། ལོ་གཅིག་བེ་ལེ་འགྲོ། ཡང་རང་ཅག་དེ་ཅན་དར་པུར་སླེབས་ས་རེད་ཡ། སྐྱིད་ཤོས་ག་བ་བྱུང་ས་ཁྱོད་ར། སྐྱིད་ཤོས་ད་ང་ཅན་དར་པུར་རེད་ཤག་རེད་དུ་ར། ང་རང་ཚོ་ཕ་ཡུལ་ཅན་དར་པུར་རང་རེད་དུ་ར། ཨོ། Chandapur is the best. Chandapur is the best and black gold city. Black gold city is the best. འདི་ནས་གཅིག་ལབ་ཡོད། ཨ་ནི་ངའི་སབ་སི་ཀ་རའི་བར་ཡིན་ལ། ཚང་མ་ལ་ཚེ་རིང་། Bye bye. Bye bye. ཨ་ནི་ཚོང་ཡག་པོ་བྱུང་ཤོག་ལབ་དུ། འོ་མ་ཡིས་མི་ཚང་མ་ལ། ཨོ་མི་ཚང་མ་ཚོང་ཡག་པོ་བྱུང་བ་ཤོག་སྨོན་ལམ་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་དེ་ད་རེས་མ་ཡིས་ཀྱི་དེ་སྨོན་ལམ་ཏག་ཏག་ཞིག་རྒྱག་ས་གི་ཟིན་ཏེ། ང་རང་ཁོ་འོན་འདིར་ད་བ་ཤ། ངས་ཅི་ཚང་མ་འཕྲོག་གོ་རེད་དེ། ཀ་སི་ཊ་མར་ཡ་ངས་སོ་སོ་ད་ར་ར་དེ། མ་ཡིས་ཀྱི་ཚང་མ་འཕྲོག་གོ་རེད་དེ། བརྩེ་བ་ལས་འདུག་ཨ་མ་མ་ད་ལོ་ཚང་མ་ཡག་པོ་ཡོད་ཤོག་སོ་སོ་ལྷ་བབས་དུས་ཆེན་ཚང་མ་བཀྲ་ཤིས་བདེ་ལེགས། སྐད་ཆ་ཏིས། ད་ཀོ་ཅི་སྐད་ཆ་བཤད་ལོང་མི་འདུག་དེ་ལས་ཀ་ལ་ཁང་དུ་ཤི་ད། ལས་ཀ་བྱེད་དགོས་ཡོད་ལོ། དགོངས་དག་ཡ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 ། གཏོར་མི་འདུག་ཚོམས་ས་ད་ཁྱོད་ཚོ་ང་ཚོ་རྩིས་ཤི་ད་བེད་གཙང་ང་ཚོ་བེད་ཁོ་ར་ཡ། འདི་ཡ་སོ་སོ་ལས་ཀ་བྱེད་སྟངས་དེར་ཡོད་ར་ཡ། རེད་འདི་ལྟར་རེད། མའིཀ་གི་སེ་ཊིང་ཚོ་དཔེ་གནང་རོགས་རེད་ངས་དེ། གཙང་མ་གཙང་མ་ཡ། ད་ལྟ་ཁྲོམ་ས་ནང་ལོགས་འདི་ད་ལྟ་ང་ཚོ་ཇ་ན་པུར་གྱི་ཁྲོམ་ས་ནང་ལོགས་འདི་ཁོ་རང་གཅིག་པུ་འདུག་མེན་ཊེ་ནེན་སི་ད་དངོས་གནས་ཁོ་རང་ཊོབ་དུ་ཁོ་རང་རེད་དེ། ཨ་ནི་ངས་ཅིག་ཀ་སི་ཊ་མར་མང་པོ་རྐུ་མ་མ་རྒྱག་ལན་དེ་གཙོ་བོ་དེ་ཡ། འོ་འདི་ལན་དེ་ལོ། ཀ་སི་ཊ་མར་ཁྱོད་ཙམ་ཤོར་ན་ཧང་མ་སྟ། རྐུ་མ་དེ་ཡིན་མེད། ཁྱོད་འདི་བཞིན་དེ། འདི་འདི་བཞིན་ཡ་འཛུགས་གི་རེད། མ་རེད། ཨེ་འདི་འདི་འདི་བྱེད་མེད་ར། ཨོ། ཨེ་འདི་འདི་བྱེད་ཀྱི་ཡོད། ཨོ་འདི་ར་སོ་འདི་སོ་འདི་ལས་བ་ཞིག་ཡ། ཨོ་ཀྱུ་ཊི་ནེ་སི་ལས། ཁོ་ངས་ཅིག་ཀ་སི་ཊ་མར་ཚང་མ་ཁོ་ཁྲོད་ལས་ཡ་སྐྱ་ཀ་བྱེད་དེ་བ་སྙིང་རྗེ་ཁོ་ཡར་ད་ཚང་མ་འདི་ཚང་མ་ཚོང་རྒྱག་ལས་རེད་ཚོང་བཙོང་ང་རོ། ནི་ཁ་ཡོད་མ་རེད་ཁོ་ཨེ་འདྲི་ནི་རླུང་ལུ་སྟོན་འདྲི་ཁོ་བྱེད་རོ། མ་ཞིག་རྒྱ་ར་ཤོར་རོ་བྱེད་རེད་ཚར་གཅིག་ཡ་ཀ་སི་ཊ་མར་འདི་རོ་མ་ཞིག་དྲུང་བྱེད་དེ་བ། རྒྱ་གར་དེར་ཞོག་མ་ཡོང་། ཨོ། ཚེ་བོ་ལས་ང་རང་གཉིས་ད་གྲོགས་མ་སྐྱོན་ཆེར་གཞིས་ཆགས་ལ་རོ་མ་ཤི། ཨོ། ཕྱིན་ཆད་ནས་ང་ཚོ་མཉམ་དུ་ཚར་གྱོན་འདྲི་རོགས་པར་བེད་ཁོ་ར་ཅ་ཏི་པ་ཏི་ཡ། ང་ཚོ་ང་རང་གཉིས་ཆ་འདིར་བེད་ཁོ་ར་ཕྱིན་ཆད་ནས་བཙུན་མ་མཉམ་དུ་ཚེ་རེ་ཅ་ཏི་པ་ནི་ཡན་རོ། གྲ་མ་སུའི་དུ་མ་ཤི་དོ་རྣམ་རྒྱལ་ང་ཚོ་ཀི་རི་ཀེ་ཊི་རྩེ་གི་ཡ་ཡ། ཨོ། དོ་རྣམ་རྒྱལ་ང་གཞན་པ་སུ་འབར་མ། འབར་མ་ཡོད་རེད། བུ་ཆེན་དེ་ཡོད་རེད། བུ་ཆེན་དེ་གཞན་པ་སུ། མཁས་གྲུབ། མཁས་གྲུབ་ཡོད་རེད། འདི་ཁོ་མིང་ག་རེ་ཟེར་ད། ཅོ་འཇིགས་མེད་ཀྱི་བུ་ཡོད་གྲོངས་ངེས་དེ། ཨོ་བསྟན་པ་ད་ག་རེ་ཟེར། ཨོ་བསྟན་པ་ཡོད་རེད། ཨོ་མང་ཆེ་ཡོད་རེད་ད། དེ་ཁྱོད་རང་གི་ཁ་ལོ་མང་ཤོས་ཁ་དྲན་གི་འདུག་ང་ཚོ་ཆུང་ཆུང་གི་འདུག་ང་ཚོ་མཉམ་དུ་བྱེད་ཀྱི་ཡོད་ར། ཨོ་སུའི་མིང་བྱེད་འདི་དང་ཀིར་ཀེཊ་རྩེ་དང་འདི་རེད། ག་རེ་ཟེར། གི་ལི་ཌན་ཌ། གི་ལི་ཌན་ཌ་ཡིན་རོ། ཨོ་འདི། ཨ་ནི་འདི་ཀེ་ལ་སྡོང་པོ་གཏུབ་ནས། ཀེ་ལ་སྡོང་པོ་གཏུབ་ནས་གཙང་པོ་གཙང་པོར་རྒྱག་འགྲོ་གྲོགས་པོ་ཟིག་དེ། ཨོ། ང་ཚོ་མང་པོ་བྱེད་ཟེར་ད་ང་ཚོ་ཡ་ཆུང་ཆུང་གི་དུས་ཡ། རོགས་པར་ད་ཁྱོད་ཚོ་དྲན་གྱི་ཡོད་ད་ངས་ད་ག་སེ་ལྟད་མོ་ཟིག་ཏུ་བྲིས་ཁོ་ང་ཚོ་བེད་ཁོ་ར་འཆམ་པོ་བེད་ཁོ་ར་ནི། འཆམ་པོ་དཔེ་ཡོད་ད་ཁོ་ཚོ་ནང་མི་དང་ང་ཚོ་ནང་མི་ད་ཚང་མ་འཆམ་པོ་དཔེ་ཡོད་ཡ། ར་མ་ཤི། ཨོ་ནི་སྤུན་ཀྱག་འགྲོ་རེད་ད་འོན་ཏེ། ཨ་ནི་ཡ་ནི་ལྟ་ཡི་དེ་བྱེད་ར། ཨོ་མ་ཤི་གཅིག་ལ་ད་ང་ཚོ་གཞིས་ཆགས་ཡུ་ཊུབ་པར་སུ་སུ་འདུག་ང་ཚོ་གཞིས་ཆགས་ལ་བསྟན་འཛིན་བསོད་ནམས་ཡུ་ཊུབ་པར་གཅིག་བྱས། ཨ་ནི་དེ་ག་རེ་ཟེར་ཨུ་རྒྱན། ཨོ། ཨོ་དེ་ད་དེང་སང་བསྟན་འཛིན་ག་རེ་ཟེར་དེ་ཨུ་རྒྱན་ང་ཅི་ད་ཡུ་ཊུབ་ལིག་མི་འདུག་ལིག་མི་འདུག་བསྟན་འཛིན་བསོད་ནམས་ད་མང་ང་ཞིག་ལིག་འདུག་མོ་བཱའིལ་པུ་ར་ཁང་ཤག་ཡུ་ཊུབ་ད་ལྟ་ལྟ་ནི། ད་ཝེ་ཨུ་རྒྱན་གཅིག་བྱིན་མ་ཞིག་ཁྱོད་རི་ཀོཌ་བཅག་ས་ཁྱོད་ང་ཅི། ཨོ་དེ་ཨུ་རྒྱན་ད་བི་ཌིའོ་སེ་ལིག་འདུག་མ་ཤི་གི་དེ་ཁྱོད་ར་སབ་སི་ཀ་རའི་བར་རེད་ད། ཨ་ནི་ཁྱོད་གཅིག་བྱེད་ལེབ་ད། མ་ཤི་དེ་སེམས་ཁྲལ་ལ་འདུག་ཁྱོད་ལྟད་མོ་ལེའོ་བ་ར། ཆེ་ཡ་ཆེ་ཡ། ཨོ་ཁ་ཆེ་ལ་འདྲ། ཅོ་རྒྱ་ལུ་རྒྱ་ལུ་ཟེར་ཅོ་རྒྱ་ལུ་ཟེར་མི་རྒྱག་པ་འབྱོར་ད། ཨ་ལས། ད་ཉི་མ་6་6་ནང་ལ་ཡ་ད་བེད་ཁོ་ར་ཧིན་དི་སྐད་ཚོ་ཞེ་དྲག་གོ་ད་ཡག་པོ་མ་སྤྲོད་དེ་ནས་བེད་ཁོ་ར་གཅིག་གི་མི་དེ་ཚོ་གཅིག་ང་རང་ཚོ་མ་སོང་ན་ད་འདིར་བ། སན་ཏི་ཏོག་སི་ཏོག་ད་གཅིག་མགོ་ཚོས་ལ་མ་ཚོས་ལ་གཅིག་ཁ་རི་ཁ་ཐུག་ཨོར་ཐོ་ཌོག་སི་ཏོག་དེ་འདྲ་རེད་བ་ད་རེད་བ། ཨ་ནི་ཉི་མ་གཅིག་ལ་ད་ཁོ་ད་བེད་ཁོ་ར་འདི་ཉི་མ་དེ་དགུ་པ་ལྷ་བབས་དུས་ཆེན་གྱི་ཨ་ནི་དུས་ཆེན་དེ་རེད་དོ། ཨ་ནི་ད་ཁོ་ཚོ་ད་བེད་ཁོ་ར་སྐྱིད་པོ་བཏང་དགོས་བསམ་ཡིན་གྱི་རེད་བ། རེད་ཨོ། ཨ་ནི་གཅིག་ཇ་ཝན་ལ་ཡིན་ན་ག་ཡིན་ན་ཨ་ནི་ཁོ་ཉི་མ་གཅིག་ཡར་འགྲོ་ས་དཔོན་པོ་རྩ་ལ་ཡ། ཨོ། ཀམ་ནི་ཨོ་སི་རྩ་ལ་འགྲོ་དོ། ཨོ། ཨ་ནི་བཀྲ་ཤིས་བདེ་ལེགས་སབ་ལར་ས་སུ་རུ་ཅིག་ཤོད་བྱས་བེད་ཁོ་ར། ཨོ། ཨ་ནི་གར་བྱེད་སོ་ལ་དོ། ཨོ། बोलो सिटी में जे क्या हो गया ཟེར་ག་བྱེད་དོ། ཨོ། सब से आज हमारा पूजा है से। ཨོ། अच्छा से क्या है से। ཨོ། आज हमको छुट्टी चाहिए से। अच्छा। ཨ་ནི་अच्छा से कौन सा पूजा है से। ཨོ། ད་དགུ་པ་ལྷ་བབས་དུས་ཆེན་འདི་ལབ་སྟངས་མ་ཤེས་རེད་བ། ཨོ། आज अच्छा अच्छा नौ आदमी धरती पर बस पूजा करने आता है, इसलिए हमको पूजा चाहिए। ཨ་ཡོད་ཆོག་ན་ཉི་མ་ཉི་མ་མ་ཁ་ནས་འདི་བྱུང་རེད་ལ་ཟེར་ཡ་ཆུ་ཆུ་ཡོ། ཀྲུང་ཅོག་ཚོ་དེ་ར་ལྷ་བབས་དུས་ཆེན་བ་དུ་ཡ་ཏག་ཏག་ད་རེས་ལྷ་བབས་དུས་ཆེན་ར་འོན་ཏེ་ཏིས་ཤིག་དུས་ཚོད་ཏག་ཏག་འདི་ཆ་ཡ་ཆོ་ཡ། འོན་ཏེ་ཆུ་ཆུ་འདི་དྲན་ནས་མི་འདུག་ང་དྲུང་ཤེས་སོ། ཁྱེད་ཚོ་གོ་མེད་ན་ད་གོ་ལས་ཆོ། ཨོ་ཅི་ད་ད་རིང་ང་ཚོ་བརྙན་ཐུང་ངས་ཅི་བརྙན་ཐུང་ཨེ་འདྲ་འགྲོ་ཅི་ཡིན་པ། ཏིས་ཏིས་སྟོན་རོ། ཨ་ནི་ང་ཚོ་ཁྲོམ་ས་ག་འདྲ་སྒོ་ཕྱེ་གི་ཡོད་མེད་ལས་ནི་མི་འདུག་ཉི་ཧོང་དུ་ཁྱེད་ཚོར་སྟོན་ཡིན། ཨ་ནི་ད་ཞེའུ་ཞུ་ད་དམིགས་བསལ་འདོན་མི་འདུག་རོ། ཨ་ནི་འདི་ལ་འོ་དྲེས་ཀ་ལོ་གལ་སྲིད་ཁྱེད་ཚོ་ངས་ཅི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལས་ཡིན། གལ་སྲིད་ཁ་ལོ་འོར་ད། ལྟད་མོ་ལྟ་ཅིག་ཚོགས་ཞུགས་མ་བྱས་ན་ཁྱེད་ཚོ་ལ་ཡ། ཉི་མ་སྐྱིད་པོ་ཡོང་མ་རེད་ལ་རྩེད་མོ་ལས། ཨ་ནི་ག་ལ་ཡི་རེད། ཚོགས་ཞུགས་ངེས་པར་དུ་བྱེད་རོགས་བྱེད་ལ་ཡིན། ཨ་ནི་ཚོགས་ཞུགས་མང་པོ་བྱས་ན་ནི་ང་ལ་སེམས་ཤུགས་མ་འདྲ་ཅིག་སླེབས་འདུག་ལ་སོ་ལྟད་མོ་བཟོས་ཀྱི། ཨ་ནི་ད་རེས་ལྷ་བབས་དུས་ཆེན་ཡིན་དུས། Come on man. ངའི་ཆེད་དུ་བྱེད་མ་ཐུབ་ན་ལྷའི་ཆེད་དུ་བྱེད་རོགས་བྱེད་ལས། ཡང་ཉིན་དུ་ད་ག་ཚོད་མི་ཚང་མ་ལོ་བོ་བའི་ཚེ་རིང་ལྕགས་པོ་ཆེ་སེམས་པ་བཟང་པོ་བྱེད།